ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་དང་ཞིང་པ་ཚོ་ལས་གྲྭ་ཁག་ལ་བསྡུས་ནས་ས་ཞིང་དང་རྩྭ་ས་སོགས་ལེན་གྱི་ཡོད་པའི་ཉེན་ཁ་སོགས་ལ་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སུད་སི་སྐུ་ཚབ་དོན་གཅོད་ཁང་གི་ཉམས་ཞིབ་པ་འཕྲིན་ལས་ཆོས་སྐྱིད་ལགས་ཕེབས་ཀྱི་ཡོད། འཕྲིན་ལས་ཆོས་སྐྱིད་ལགས། དེ་རིང་ང་ཚོ་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རྒྱ་ནག་གཞུང་གིས་ཉེ་བའི་ལོ་ཤས་ཅིག་ནས་བོད་ཀྱི་འབྲོག་པ་དང་ཞིང་པ་དེ་ཚོ་རྦད་དེ་ཅག་ད་བཟོ་གྲྭ་ཆེ་ཁག་ར་དེ་འདྲ་གི་ནང་ལས་ཀ་བསྡུས། དེ་ནས་ཞིང་ལས་དང་འབྲོག་ལས་དེ་ཚོ་མཚམས་འཇོག་བྱེད་གི་འཇུག་གི་ཡོད་པའི་དེ་འདྲ་གི་སྲིད་ཇུས་ཅིག་ལག་ལེན་བསྟར་གི་འདུག་ཁྱེད་རང་ཉམས་ཞིབ་པ་ཅིག་གི་ངོས་ནས་ཅིག་བལྟས་པ་ཡིན་ན། རྒྱ་ནག་གཞུང་གི་སྲིད་ཇུས་འདི་ད་མཐར་ཐུག་གི་དམིགས་ཡུལ་ར་མ་སོང་ན་དེ་ག་རེ་ཅིག་ཡིན་གྱི་རེད་དགོངས་འདུག་ལགས་སོ། ཐོག་མར་ཨ་རིའི་རླུང་འཕྲིན་ཁང་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན། ད་ལྟའི་གི་སྲིད་ཇུས་འདི་ད་ལྟ་ནམ་རྒྱུན་དུ་ནས་རྒྱ་ནག་གཞུང་གིས་བོད་ནང་ལ་སྲིད་ཇུས་བཏིང་བསྡད་པ་ཅིག་ཡོད་པ་ལ། འདི་ལ་ཁྱད་པར་ཞེ་དྲག་མཐོང་གི་མི་འདུག་ད་ཕྱི་ལོ་1950་གྲངས་ནས་བཟུང་ད་རྒྱ་ནག་གཞུང་གིས་བོད་ནང་ལ་ཡང་སྲིད་ཇུས་ག་རེ་རེ་ཅིག་བཏིང་པ་ཡིན་ནའི། ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་འདི་བོད་པའི་ངོ་བོ་དང་། ཨ་ནི་བོད་པའི་ཆོས་དང་རིག་གཞུང་དེ་རྩ་མེད་བཏང་ཡ་ཅིག་བྱས། གཉིས་པ་འདི་ད་བོད་ཆ་ཚང་དབང་འཛིན་ཡ་འདི་རེད་བ་ལ། དེ་ཡིན་དུས་ག་ལ་ད་ལྟའི་གི་སྲིད་ཇུས་འདི་ལ་ཡག་པོ་བྱས་ནས་བལྟས་པ་རེ་ཅིག་ཡིན་ན། ཐོག་མ་དེ་ལ་ཡ་ཁོ་རང་ཚོ་གི་དམིགས་ཡུལ་འདི་བོད་པའི་གི་བསམ་བློ་བཏང་སྟངས་དང་། བོད་པའི་གི་ངོ་བོ་འཁྱེར་སྟངས་དང་དེ་ཚོ་འགྱུར་བ་བཏང་ཡ་བྱས། གཉིས་པ་དེ་ལ་ཡ་ད་ཆོས་དང་རིག་གཞུང་གི་ཅིག་ད་ཨིན་སྐད་ནང་ལ་ཞུས་པ་ན་ཨིན་ཕུ་ལུ་ཨེན་སི་ཡོད་པ། ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཡོད་རྒྱུ་འདི་ད་འདི་མེད་པ་བཟོ་ཡ་བྱས། ཨ་ནི་གསུམ་པ་དེ་ལ་ཡ་ད་ཁོ་རང་ཚོ་བསམ་བློ་བཏང་སྟངས་དང་ད་སྐད་ཡིག་དེ་ཚོ་འགྱུར་བ་བཏང་ཚར་ནས། ད་ཆ་ཚང་རྒྱ་ནག་གཞུང་ལ་རེ་བསྡད་ཡག་གི་ད་དམིགས་ཡུལ་ཅིག་ཟིན་བསྡད་འདུག་དེ་ཡིན་དུས་ག་ལ་ཁོ་རང་ཚོ་གི་དམིགས་ཡུལ། ད་རྒྱ་ནག་གཞུང་གི་དམིགས་ཡུལ་དེ་ནམ་རྒྱུན་དུ་ནས་ག་རེ་ཡིན་པ་དེ། ད་སྲིད་བྱུས་དེ་ལས་ད་དམིགས་ཡུལ་དེ་མུ་མཐུད་ནས་བསྟན་བསྡད་ཤག་བསམ་གྱི་འདུག་ལགས། ད་དེ་ནས་བོད་པ་ཚོ་མཚོན་པ་ཡིན་ན་ཅིག་ད་གནའ་སྔ་མོ་ནས་ལོ་སྟོང་ཕྲག་མང་པོ་ནས་བོད་པ་ཚོ་ད་ཞིང་པ་དང་འབྲོག་པ་བྱས་ནས་འཚོ་བ་སྐྱེལ་ཡོང་གི་ཡོད་རེད། ད་ད་ལྟ་ཧོབ་ཏེ་གང་ཅིག་གྲོང་ཁྱེར་ཅན་ན་གྱུར་ར་ཡིན་ན་རེད། ཅིག་བཟོ་གྲྭ་ཆེ་ཁག་ཡིན་ན་རེད། ལས་གྲྭ་ཆེ་ཁག་གི་ལས་ཀ་བྱེད་མཁན་ཡིན་གྱུར་ན་རེད། ཅིག་བོད་པ་ཚོ་སོ་སོ་གི་དེ་ས་ཞིང་དང་དེ་ནས་འབྲོག་ས་ར་དེ་རྦད་དེ་ཁ་བྲལ་བ་ཡིན་ན། ད་མཐར་ཐུག་གི་ཅིག་བོད་པ་ཚོ་ཁེ་ཡིན་ན་རེད། གྱོང་ཡིན་ན་རེད། དེ་ག་ག་རེ་ཡོད་རེད་བསམ་འདུག་ནའང་ད་ད་ལྟའི་གི་སྲིད་བྱུས་འདི་ལག་བསྟར་འགྲོ་སྟངས་འདི་བལྟས་པ་ཡིན་ན། མ་འོངས་པ་ལ་ད་འདི་ཉེན་ཁ་ཤུགས་ཆེན་པོ་ཅིག་མཐོང་གི་འདུག་ཐོག་མ་དེ་ལ་ད་ད་ལྟའི་བར་དུ་ད་རྒྱ་ནག་གཞུང་གིས་སྲིད་བྱུས་མང་པོ་ཅིག་བཏིང་ཡོད་རེད་དེ། ཡིན་ན་ཡང་འདི་བོད་པའི་གི་ད་ཆོས་དང་རིག་གཞུང་ལ་གནོད་ཤུགས་ཆེན་པོ་སྐྱེལ་ཐུབ་ཡོད་མ་རེད། ད་འདི་གི་རྒྱུ་མཚན་འདི་ད་ལྟ་བར་དུ་བོད་པའི་གི་ད་ངོ་བོ་བྱས། ཆོས་དང་རིག་གཞུང་བྱས། དེ་ཚོ་ཚང་མ་ཅིག་སྲུང་སྐྱོབ་བྱེད་མཁན་དེ་ད་འབྲོག་པ་དང་། ཨ་ནི་གྲོང་གསེབ་པ་དེ་ཚོ་ཆགས་བསྡད་ཡོད་རེད་བ་ལ། ཞིང་པ་དེ་ཚོ་ཆགས་བསྡད་ཡོད་དུས་ག་ལ། ད་ཁོ་ཚོ་སོ་སོའི་གི་ས་ཆ་ནས་ཁ་བྲལ་བ་ཡིན་ན། དེ་ནས་ཨ་ནི་ཁོ་ཚོ་ད་གྲོང་ཁྱེར་དང་དེ་འདྲས་ལ་བཏང་པ་ཡིན་ན། ད་སོ་སོ་གི་སྐད་ཡིག་དང་རིག་གཞུང་དེ་སྲུང་སྐྱོབ་བྱེད་ཡ་དེ་ཁག་པོ་ཆགས་འགྲོ་གི་རེད་བ་ལ། ད་འདི་སོང་ཙང་ཨ་ནི་ད་ལྟའི་གི་སྲིད་བྱུས་འདི་དམིགས་སུ་ནས་ད་འབྲོག་པ་དང་ཨ་ནི་ཞིང་པ་དེ་ཚོ་ལ་ཡང་བསྟན་བསྡད་ཤག་བསམ་གྱི་འདུག་ལགས། ད་ད་ལྟ་ཅིག་སྙན་ཐོ་དེ་ནང་ཐོན་ཡོང་པ་ཡིན་ན། ཅིག་ར་དེ་གཅིག་པོ་རེད་མི་འདུག་ཅིག་བོད་པ་རྦད་དེ་བཟོ་གྲྭ་ཁག་དེ་འདྲ་ལས་ཀ་ཕྱིན་ཚར་བའི་རྗེས་ལ། ཅིག་ས་ཞིང་ཡིན་ན་རེད། འབྲོག་ས་ཡིན་ན་དེ་ཚོ་རྒྱ་ནག་གཞུང་གི་རྦད་དེ་ཅིག་ད་བཟོ་ཚོང་ལས་ཁང་དེ་ཚོ་ཆེ་ཁག་དེ་འདྲ་གི་བསྡུས་འགྲོ་གི་འདུག་པ་བཟོ་འདྲ་ཅིག་འདུག་དེ་རེད་པས། རེད། ད་ད་ག་རང་རེད་ཤག་ད་ལྟའི་གི་སྙན་ཐོ་དང་ནང་ལ་གཟིགས་པ་ཡིན་ནའི། ཁོ་རང་ཚོ་གི་ད་འབྲོག་པ་དང་ཞིང་པ་དེ་ཚོ་ཁ་བྲལ་བཏང་། དེའི་གཞུག་ལ་ཡ་ད་ས་ཆ་གང་ཡོད་པ་དེ་ཨིན་སྐད་ནང་ལ་ད་ཀོ་ཨོ་པ་རེ་ཊིབ་ཞུ་གི་འདུག་ཨ་ལ། ཀོ་ཨོ་པ་རེ་ཊིབ་འདྲ་བོ་ཅིག་བཟོས། ད་དེའི་ནང་ལ་ཨ་ནི་ད་རང་ཅག་ཡང་ཞིང་པ་དེ་ཚོ་ཕར་སོ་སོ་ད་ནམ་རྒྱུན་དུ་ནས་ན་ཞིང་པ་ཡིན་དུས་ག་ལ་སོ་སོའི་ཞིང་ཁ་སོ་སོས་རྨོས། ཨ་ནི་ད་ཅིག་གང་རག་པ་དེ་ལ་ཡ་ད་འཚོ་བ་སྐྱེལ་ནས་བསྡད་དུས་ག་ལ། ད་མ་འོངས་པ་ལ་ཀོ་ཨོ་པ་རེ་ཊིབ་འདི་ག་ལ་ཨ་ནི་རེ་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་འདུག་ད་དེ་ནས་སྙན་ཐོ་དེ་ནང་ངས་ཆ་ཚང་ཅིག་བལྟས་ཡིན་ད། ཅིག་2016་ནས་2020་བར་དུ་ལག་ལེན་བསྟར་ར་རེད། ད་ལྟ་བོད་རང་སྐྱོང་ལྗོངས་ཀྱི་ཅིག་མི་ས་ཡ་ཕྱེད་ཀ་ཅིག་འབུམ་ལྔ་རྦད་དེ་ད་ཅིག་བཟོ་གྲྭ་ར་ལས་གྲྭ་གི་ནང་གི་རྦད་དེ་ལས་ཀ་བྱེད་མཁན། ད་སོ་སོ་གི་འབྲོག་ས་ར་ས་ཞིང་དེ་དང་ཁ་བྲལ་ཚར་བ་རེད་ཟེར་དེ་འདྲ་འཁོད་འདུག་ཅིག་དེ་འདྲའི་གནས་ཚུལ་དེ་ཚོ་ང་ཚོ་ཡང་ཕྱི་ལོགས་ནས་གསལ་བོ་རང་ཅིག་དེ་འདྲ་མང་པོ་ཅིག་གོ་མ་སོང་། དེ་འདྲ་སོང་ཙང་ད་ཁྱེད་རང་ཉམས་ཞིབ་བྱེད་ཡོང་དུས་ཅིག་གོང་གི་སྙན་ཐོ་འདི་ཚོ་ཅིག་ཁུངས་གཏུགས་ས་ར་མ་སོང་ན་དེ་ཚོ་ག་བ་ག་བ་ཁུངས་གཏུགས་ཀྱི་ཡོད་རེད། འདི་ཚོ་ཅིག་ད་དངོས་གནས་བདེན་པ་ག་ཚོད་ཅིག་ཡོད་རེད་བསམ་གྱི་འདུག་ རེད། ད་ད་ལྟ་དཔེ་ཆ་བཞག་ན་ད་ལྟའི་གི་ད་ཅིག་བཟོ་གྲྭ་ནང་ལ་བོད་མི་དེ་ཚོ་བདག་ཡག་ལ་སོགས་པ་དེ་ཚོ་ཆ་ཚང་ཅིག་ད་སྙན་ཐོ་འདི་ནང་ལ་ཤིན་ཅང་ལ་གང་བྱུང་བ་དེ་ད་ཤིན་ཅང་ལ་དུང་ལ་ཤར་ཏུར་ཀི་སི་ཐན་ལ་གང་བྱུང་བ་ནང་བཞིན་ཅིག་བོད་ནང་ལ་ལག་བསྟར་བཏང་གི་འདུག་འདི་ནང་ལ་ད་བོད་རང་སྐྱོང་ལྗོངས་ནང་ལ་ལག་བསྟར་བཏང་གི་འདུག་ལབ་ཀྱི་ཡོད་རེད་བ་ལ། ད་འདི་ཡིན་དུས་ག་ལ་ཤིན་ཅང་ལ་གཟིགས་པ་རེད་ཅིག་ཡིན་ན་ཤིན་ཅང་གི་ད་ཡུ་གུར་མི་རིགས་ཁོ་རང་ཚོ་ས་ཡ་23་ལྷག་ཅིག་ཡོད་རེད། ཨ་ནི་ད་ལྟའི་གི་བོད་པའི་རང་སྐྱོང་ལྗོངས་ནང་ལ་ད་བོད་པ་ས་ཡ་3.2་འདྲ་བོ་ཞིག་ཡོད་རེད་བ་ལ། ད་འདི་ཡིན་དུས་ག་ལ་ད་ལྟའི་གི་ཤིན་ཅང་ནང་ལ་ད་ཅིག་རྙོག་དྲ་ཤུགས་ཆེན་པོ་ལངས་བསྡད་དུས་ག་ལ་ཁོང་ཚོ་ས་ཡ་གཅིག་གཉིས་ད་རྒྱ་ནག་གཞུང་གི་ད་བཙན་འོག་ལ་ཡོད་རེད་ལབ་ནས་རྙོག་དྲ་བྱུང་བསྡད་ཡོད་རེད་བ། འདི་ནང་ལ་ད་གལ་སྲིད་ད་ལྟ་ས་ཡ་ཕྱེད་ཀ་འདི་ད་བརྒྱ་ཆ་ལ་ཅིག་ཕབ་དུས་ག་ལ་རེད་བ། ཡུ་གུར་མི་རིགས་ད་4%་མ་གཏོགས་ཅིག་ད་དེ་འདྲའི་གི་བཟོ་གྲྭ་ནང་ལ་བཅུག་པ་བྱས། ད་བོད་པའི་མི་དེ་ད་15%་ཅིག་ད་དེ་འདྲའི་བཟོ་གྲྭ་འདི་ནང་ལ་བཅུག་པ་གི་ད་གནས་ཚུལ་གོ་སླེབས་དུས་ག་ལ། མི་ཕལ་ཆེར་གྱིས་ད་འདི་ད་ཡིན་གྱི་མ་རེད་ལབ་ཡ་གི་ད་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཨ་ལ། ད་འདི་དངོས་གནས་ཡིན་ན་འདི་ཡང་སྙན་ཐོ་བྲིས་མཁན་དེ་ཚོ་གིས་ད་ཅིག་བཟོས་བཞག་མེད་འགྲོ་ལབ་ཡ་གི་དངངས་སྐྲག་དང་ཅིག་ཞེད་སྣང་དང་ཨ་ནི་དོགས་པ་ཅིག་སླེབས་ཀྱི་འདུག་ད་འདི་ཡིན་དུས་ག་ལ་ངེད་ཀྱིས་ཆ་ཚང་ཅིག་སྙན་ཐོ་ཅིག་ལྟ་དུས་གང་ལ། ཤུགས་ཆེ་ཅིག་ཁོ་རང་ཚོ་གི་ད་བེས་བྱེད་ས་ཅིག་ཡོད་རེད་བ། གཞི་བཞག་ས་འདི་རྒྱ་ནག་གི་ད་དྲ་རྒྱ་རེད། རྒྱ་ནག་གཞུང་གི་ད་གཞུང་འབྲེལ་གྱི་དྲ་ལམ་ཁག་ནས་ཁོང་ཚོ་གི་ཨང་གྲངས་དེ་ཚོ་སྟོན་གྱི་ཡོད་རེད་འདུག་བ་ལ། དེ་ཡིན་དུས་གང་ལ་ངེད་ཀྱིས་འདུག་ལྟ་དུས་གང་ལ་ད་སྙན་ཐོ་འདི་ཅིག་ཤུགས་ཆེ་ཅིག་ད་དངོས་གནས་རེད་ཤག་བསམ་གྱི་འདུག་བ་ལ། ད་ཡིན་ན་ཡང་བོད་ནང་ལ་ད་ད་ལྟ་བར་དུ་ང་ཚོའི་གི་ཅིག་བོད་པ་དེ་ཚོ་ལ་བོད་མི་གི་ད་འགྲོ་བ་མིའི་ཐོབ་ཐང་སྡུག་རུ་བཏང་གི་ཡོད་རེད་ལབ་ནས་ཤུགས་ཆེན་པོ་ཅིག་ལབ་བསྡད་ཡོད་རེད་དེ། ཡིན་ན་ཡང་ད་རྒྱ་ནག་གཞུང་གིས་ད་མ་རེད། བོད་པ་ཚང་མ་དཔེ་སྐྱིད་པོ་བྱས་ནས་བསྡད་ཡོད་རེད་ལབ་ནས་ཁོང་ཚོ་གིས་ཡང་སེ་ཡང་སེ་ལབ་ཀྱི་ཡོད་རེད་བ། ད་འདི་ཡིན་དུས་ག་ལ་ད་ལྟའི་གི་སྙན་ཐོ་འདི་ལ་གཟིགས་པ་ཡིན་ན་ད་འདི་ཁོ་རང་རྒྱ་ནག་གཞུང་གིས་ད་རྫུན་མ་བཤད་ཀྱི་ཡོད་པ་འདི་ཅིག་གསལ་པོ་ཅིག་མཐོང་གི་འདུག་བསམ་གྱི་འདུག་ལ། ད་དེ་ནས་ད་ལྟ་སྙན་ཐོ་དེ་ནང་ཅིག་ཀློག་ཡོང་དུས་ཅིག་ད་ལྟ་མི་ས་ཡ་ཕྱེད་ཀ་ཟེར་ཡ་དེ་ཅིག་ནག་ཆུ་ས་ཁུལ་གྱི་འབྲོག་པ་གཙོ་བོ་དང་དེ་ནས་ཅིག་ནག་ཆུ་ས་ཁུལ་ཕར་བསྡུས་བཞག་པ་དེ་འདྲ་རེད་ཟེར་འཁོད་འདུག་དེ་མིན་པའི་ཅིག་མངའ་རིས་ས་ཁུལ། དེ་ནས་ལྷོ་ཁ་ས་ཁུལ། གཞིས་ཀ་རྩེ་ས་ཁུལ། དེ་ནས་ཆབ་མདོ་ས་ཁུལ་དེ་བ་ལས་གྲྭ་དེ་འདྲ་བཙུགས་ཡོད་ཟེར་གྱི་འདུག་དེ་ཚོའི་ནང་ཅིག་བོད་པ་ག་ཚོད་ཙམ་ཞིང་འབྲོག་བསྡུས་ཡོད་མེད་དང་། དེ་ཚོ་རྦད་དེ་ཅིག་ལག་ཤེས་ར་མ་སོང་ན་ཅིག་ག་རེ་ག་རེ་སྤྲད་ཀྱི་ཡོད་མེད་དེའི་སྐོར་སྙན་ཐོ་ནང་ཅང་འཁོད་འདུག་གས། ལའོ། ད་ཁོ་རང་ཚོ་གི་ཅིག་སྙན་ཐོ་བྲིས་དུས་གང་ལ་ད་སྙན་ཐོ་གི་ད་ས་ཡ་ཕྱེད་ཀ་ལྷག་ཅིག་གཞི་བཞག་ས་འདི་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་གཞུང་འབྲེལ་གྱི་ད་དྲ་རྒྱ་ནང་ལ་གང་བསྟན་པ་འདི་སྒང་ལ་གཞི་བཞག་འདུག་ཨ་ལ། ད་འདི་ཡིན་དུས་གང་ལ་ཁོ་རང་ད་སྙན་ཐོ་འདི་གཟིགས་པ་ཡིན་ན་ཆབ་མདོ་དང་ཆབ་མདོ་ཁག་ལ་ད་60000་ལྷག་ཙམ་བྱས། ཨ་ནི་མངའ་རིས་ཕྱོགས་དང་ད་ལྷོ་ཁ་ཕྱོགས་དང་འདི་ནས་ཨ་ནི་ཚང་མ་ཁྱོན་བསྡོམས་ནས་ཨ་ནི་ས་ཡ་ཕྱེད་ཀ་ལྷག་ཙམ་ཅིག་ཁོ་རང་གི་ལབ་ཡ་ལ་འདི་ལབ་ཀྱི་འདུག་བ་ལ། སྙན་ཐོ་འདི་ནང་ལ། ད་ཡིན་ན་ཡང་ད་ང་ཚོ་གི་ད་ཅིག་ཡག་པོ་བྱས་ནས་ཞིབ་ཕྲ་བྱས་ནས་ལྟ་ཡོང་དུས་ག་ལ་ས་ཡ་ཕྱེད་ཀ་འདི་ལས་ལྷག་ད་ས་ཡ་ཕྱེད་ཀ་འདི་ལས་ལྷག་མེད་འགྲོ་བསམ་གྱི་འདུག་ད་རྩིས་ཅིག་རྒྱག་དུས་ག་ལ་ལའོ། ད་དེ་ནས་རྒྱ་ནག་གཞུང་གི་དེ་སྲིད་ཇུས་གཅིག་ལག་ལེན་ག་རེ་བསྟར་གི་འདུག་ཟེར་ན། ཅིག་རྒྱ་ནག་རང་གི་བཟོ་གྲྭ་དེ་ཚོ་གི་ཅིག་བོད་པ་ག་ཚོད་ཚུར་བསྡུ་ཐུབ་པ་ཡིན་ན། དེ་ཚོ་བོད་པ་གཅིག་བསྡུས་པ་ཡིན་ན་ཅིག་པེ་ཤ་གྲངས་ཚད་ཅིག་ག་ར་འདི་འདྲ་འདི་འདྲ་ཨ་སྒོར་ད་གྲངས་ཀ་དེ་གསལ་པོ་ཅིག་དྲན་མ་སོང་འདྲ་ཅིག་འདུག་བསམ་སོང་། དེ་ནས་ཅིག་ད་ས་གནས་སོ་སོ་བས་དེ་འགོ་ཁྲིད་དེ་ཚོ་བས་དེ་ད་རྫོང་འདི་འདྲ་མི་འདི་འདྲ་འདྲ་ཅིག་དགོས། རྫོང་འདི་འདྲ་འདི་འདྲ་འདྲ་ཅིག་དགོས་ཟེར་གྲངས་ཀ་དེ་གཏན་འབེབས་བྱེད་ཀྱི་འདུག་བ། དེ་ཚོ་བྱེད་དུས་ཅིག་གྲངས་ཀ་ག་ཚོད་ག་ཚོད་གཏན་འབེབས་བྱས་ཡོད་མེད་དང་། ད་ལྟ་བར་དུ་ཅིག་བོད་ཀྱི་ས་གནས་ཁག་ནས་ཅིག་རྒྱ་ནག་གི་བཟོ་གྲྭ་ཁག་ཁྲིད་པ་དེ་ཚོ་ག་ཚོད་སུ་ཡོད་ས་རེད་བསམ་གྱི་འདུག་དེ་ཤུགས་ཆེ་ཆུང་ག་ཚོད་སུ་ཡོད་འདུག་རེད། ད་ད་ལྟ་གི་ཁོ་རང་ཚོ་གི་སྙན་ཐོ་འདི་དང་ད་རྒྱ་ནག་གཞུང་འབྲེལ་གྱི་གཞུང་དང་འབྲེལ་བ་ཡོད་རྒྱུ་དྲ་ལམ་ཁག་གི་དྲ་རྒྱ་དེ་ཚོ་ལ་བལྟས་པ་ཡིན་ན། སྤྱིར་བཏང་ནས་ད་ཁོ་རང་ཚོ་གི་ད་སྲིད་ཇུས་འདི་one in six གསུང་གི་འདུག་ཨ་ལ། ད་མི་དྲུག་འདི་ནང་ལ་ད་ བཟོ་གྲྭ་གི་ལས་ཀ་དེ་གི་སྦྱོང་བརྡར་དེ་སྤྲད་པ་ཡིན་ན་མི་དྲུག་ནང་ནས་མི་གཅིག་ད་རྒྱ་ནག་བོད་ཀྱི་རང་སྐྱོང་ལྗོངས་ནས་ཕྱི་ལོགས་ལ་བཏང་ཡག་གི་སྲིད་ཇུས་ཅིག་ཁོ་རང་ཚོ་གིས་གཏན་འབེབས་བྱས་ཤག་ད་འདི་དང་ནང་བཞིན་ཨ་ནི་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟའི་གི་སྙན་ཐོ་འདི་ནང་ལ་གསལ་པོ་ཅིག་གང་འདུག་ལབ་ན། སྤྱི་བཏང་ནས་ད་ཅིག་གྲངས་ཀ་བཟོ་འདྲ་ཅིག་བཟོས་རེད་བ་ལ། ད་ད་ལྟའི་གི་སྦྱོང་བརྡར་འདི་ནང་ལ་ད་གལ་སྲིད་དཔེ་ཆ་བཞག་ན་ཁ་ལག་བཟོ་ཡ་གི་ད་སྦྱོང་བརྡར་ཅིག་སྤྲད་པ་ཡིན་ན། ཡང་མིན་ན་ད་མའི་ནིང་ལབ་དགོས་རེད་བ། མའི་ནིང་གི་སྦྱོང་བརྡར་ཅིག་སྤྲད་པ་ཡིན་ན་དེ་ཚོ་ནང་ལ་ད་ཨང་གྲངས་འདི་ག་འདི་ག་དགོས་འདུག་བོད་མི། འདི་ནང་ལ་གལ་སྲིད་འདི་ཚང་མེད་ན་ཨ་ནི་ཁྱེད་རང་ད་དེ་འགོ་ཁྲིད་བྱེད་མཁན་དེ་ཚོ་གི་ད་གླ་ཆ་དེ་ཚོ་ནས་མར་བཅག་ཡ་ཡིན་ནའི་འདྲ། ཁོ་རང་ཚོ་ལ་ད་མ་འོངས་པ་ལ་པྲོ་མོ་ཤན་དེ་ཚོ་བཀག་ཡ་ཡིན་ནའི་འདྲ། འདི་གི་གནས་ཚུལ་ཅིག་འདུག་འདི་དང་མཉམ་དུ་གལ་སྲིད་གྲངས་ཀ་འདི་ཚང་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ད་ཅིག་དངུལ་མ་སོང་ནས་ཅིག་ཐོལ་པ་སྤྲད་ཡ་དང་ཐོལ་པ་རག་ཡ་དང་འདི་འདྲས་ཀྱི་གནས་ཚུལ་འདུག་ལ། དེ་ངས་སྙན་ཐོ་འདི་ཅིག་ཀློག་པ་ཡིན་ད། ཐོག་མའི་འཆར་གཞི་ཡིན་པ་ན་རྒྱ་ནག་གི་བཟོ་གྲྭ་ཁག་ཅིག་ད་ལས་མི་དེ་དགོས་ཀྱི་ཡོད་པ་ཅིག་རྒྱ་ནག་གི་བཟོ་གྲྭ་ཁག་གི་བཟོ་བའི་གླ་ཆ་དེ་འཕར། དེ་ནས་ལྷག་པར་དུ་ད་ཐོབ་ཐང་མང་པོ་ཅིག་ངོ་རྒོལ་མང་པོ་ཅིག་བྱས་ཡོད་དེ་ནས་བཟོ་གྲྭའི་བདག་པོ་ར་དེ་ཚོ་ད་ཅིག་ངོ་རྒོལ་མི་བྱེད་མཁན་ཅིག་ད་མགོ་སྒུར་ནས་ཁ་ཁ་བས་ལས་ཀ་བྱེད་མཁན་ཅིག་དགོས་ཀྱི་འདུག་ཟེར། དེ་ནས་བོད་ད་ལྟ་ཤིན་ཅང་ར་དང་བ་ནས་བཙལ་བ་ཡིན་ས་རེད། ཡིན་ན་ད་མཐར་ཐུག་ཅིག་རྒྱ་ནག་གཞུང་གིས་ཨོ་ད་འདི་དཔེ་དེ་ཅིག་མི་རིགས་རྩ་མེད་བཏང་ཡག་གི་ཐབས་ཇུས་ཡག་པོ་ཅིག་འདུག་ཟེར། བར་དུ་ནས་ཅིག་འགྱུར་བ་ཕྱིན་པ་སོགས་ར་ངས་དེ་འདྲ་འདྲ་ཅིག་ང་ཚོར་སྣང་བྱུང་། ཁྱེད་རང་གིས་དེ་འདྲ་འདྲ་ཅིག་གོ་བ། ཁྱེད་རང་གིས་དེ་འདྲ་འདྲ་ཅིག་གོ་བ་ལེན་ཐུབ་སོང་། རེད། ད་སྤྱིར་བཏང་ནས་ཡིན་ན་ད་རྒྱ་ནག་ནང་ལ་ད་བཟོ་གྲྭ་ཁག་མང་པོ་ཅིག་སྤེལ་ཡོང་དུས་ག་ན་མེ་ནུ་ཨལ་ལེ་བར་ལབ་དགོས་རེད་བ། ད་འོག་ལ་ལས་ཀ་བྱེད་མཁན་དཔེ་མཐོང་ན་ད་ཇ་མ་འཆང་མཁན་ཡིན་ན་འདྲ། ད་གཙང་མ་བཟོ་མཁན་ཡིན་ན་འདྲ། དེ་ཚོ་ད་མི་ཞེ་དྲག་མ་རག་དུས་ག་ལ་ཕྱི་ལོགས་ནས་ད་མི་ཚོ་ད་བོད་པ་དང་ཨ་ནི་ཡུ་གུར་གྱི་མི་རིགས་དང་དེ་ཚོ་ཚུར་སྐད་བཏང་ཡ་བྱས། དེ་གི་ད་སྲིད་ཇུས་འདྲ་བོ་ཅིག་བཏིང་ཡིན་པ་བཟོ་འདྲ་འདྲ་བོ་བྱས། ཡིན་ན་ཡང་ད་མ་འོངས་པ་ལ་འདི་གི་ད་ཁེ་ཕན་འདི་མི་རིགས་རྩ་མེད་བཟོ་ཡ་གི་ད་ཁེ་ཕན་འདི་མཐོང་གི་ཡོད་དུས་ག་ན་ད་འདི་ཤུགས་ཆེ་རུ་བཏང་ཡ་ཅིག་ཡོད་རེད་བ་ལ། རྒྱ་ཆེ་རུ་དང་ཤུགས་ཆེ་རུ་བཏང་ཡ་ཅིག་འདི་ད་ག་རང་རེད་ཤག་ལ། ད་དེ་ནས་ཁྲིམས་གཅོད་ཅིག་ལ་ད་ངས་དེ་སྙན་ཐོ་འདི་ལ་རང་འདི་ཅིག་ཉེན་ཁ་ཆེ་ཤོས་ར་ཅིག་དངོས་གནས་ད་ཞེད་སྣང་རྦད་དེ་ཚབས་ཆེ་ཤོས་དེ་ངས་འདི་འདྲ་འདྲ་ཅིག་མཐོང་གི་འདུག་ཅིག་བོད་པའི་ད་ཕ་མ་དེ་ཚོ་ཅིག་ད་བཟོ་གྲྭ་ར་དེ་འདྲའི་ནང་ལས་ཀ་བྱེད་ས་ཁྲིད། དེ་ནས་ཅིག་ལྷག་པར་དུ་རྒྱ་ནག་དེ་འདྲ་ཁྲིད་པ་ཡིན་ན་ད་ཁོང་ཚོ་སྤུ་གུ་དེ་ཚོ་རྦད་དེ་ནང་ནས་མ་བཞག་ག་ཅིག་སློབ་གྲྭ་ནང་ཁྲིད། དེ་ནས་ཕ་མ་ར་ཨ་ནི་སྤུ་གུ་དེ་ཚོ་རྦད་དེ་ཁ་བྲལ་ཡ་ཨ་ནི་ཅིག་ཡ་དེ་འདྲ་འདྲ་ཅིག་ལག་ལེན་བསྟར་གི་འདུག་ད་དེ་ཚོ་བྱེད་དུས་དེ་ཧ་ལམ་ཅིག་ད་དེ་ཉེན་ཁ་ཆེན་པོ་ཅིག་ཡོང་གི་རེད། རྒྱ་ནག་གཞུང་གིས་ཅིག་མཐར་ཐུག་ཨ་ནི་ཅིག་སྲིད་ཇུས་འདི་རེ་བ་ག་འདྲ་འབྲས་བུ་ག་འདྲ་འདྲ་ཅིག་སྨིན་ཡ་གི་ཨ་ནི་རེ་བ་དེ་འཆང་གི་ཡོད་རེད་དགོངས་འདུག་རེད། ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན། ཉེན་ཁ་ཆེ་ཤོས་འདི་ད་ང་ཚོ་བོད་ཀྱི་ད་ཆོས་དང་རིག་གཞུང་དང་སྐད་ཡིག་འདི་ལ་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་ནས་ཡིན་ན་ད་ལྟ་བོད་ནང་ལ་ད་སྐད་ཡིག་གཉིས་ལ་ཨ་ནི་རྦད་ཁོ་རང་མཐོང་སྤྲད་ཀྱི་ཡོད། རྒྱ་སྐད་དང་མཉམ་དུ་བོད་སྐད་ཡིག་བསླབ་ཀྱི་ཡོད་ལབ་ཀྱི་ཡོད་རེད་བ་ལ། རྒྱ་ནག་གཞུང་གིས། ད་འདི་ཡིན་དུས་གང་ལ་ད་ལྟའི་གི་ཆ་ལ་ད་བོད་སྐད་ཡིག་འདི་རྦད་ཁོ་རང་རྩ་མེད་མ་བཏང་མ་ཐུབ་པ་གི་རྒྱུ་མཚན་གཅིག་འདི། སློབ་གྲྭ་ལ་རྒྱ་སྐད་ཤུགས་ཆེན་པོ་རྒྱག་གི་ཡོད་ནས་ད་བོད་ཕྲུག་དེ་ཚོ་ད་སོ་སོ་ནང་ལ་ལོག་འགྲོ་དུས་ག་ལ་ཕ་མ་མཉམ་དུ་ད་བོད་སྐད་དང་བོད་ཡིག་བོད་སྐད་རྒྱག་ཡ་ལ་སོགས་པ་ནི་བོད་ཡིག་སྦྱང་ཡ་ལ་སོགས་པ་དེ་ཕ་མས་ཀྱིས་ཤུགས་ཆེན་པོ་ཅིག་གལ་ཆེན་པོ་ཅིག་མཐོང་གི་ཡོད་རེད་བ་ལ། དེ་ཡིན་དུས་ག་ལ། ད་གལ་སྲིད་ཕ་མ་ཕར་བཟོ་གྲྭ་ཁག་ལ་ཕར་བཏང་། དེ་ནས་སྤུ་གུ་དེ་ཚོ་ཨ་ནི་ཆ་ཚང་ཅིག་ད་སློབ་གྲྭ་ཁག་ལ་བཞག་བསྡད་དུས་ག་ལ། ཤུགས་ཆེན་པོ་འགྱུར་བ་འདི་ད་བོད་པའི་མ་འོངས་པ་གི་ད་བོད་པའི་སྤུ་གུ་དེ་ཚོ་སྐད་ཡིག་བོད་སྐད་རྒྱག་ཡ་ལ་སོགས་པ། བོད་ཡིག་སྦྱང་ཡ་ལ་སོགས་པ་འདི་ལ་ཅིག་ཤུགས་ཆེན་པོ་ཅིག་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ལགས། ད་དེ་ནས་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རྒྱ་ནག་གཞུང་གིས་ཅིག་སྐད་གཉིས་སློབ་གསོ་གཏང་གི་ཡོད་ཟེར་རྦད་དེ་བོད་ཡིག་རྩ་མེད་དང་རྒྱ་ཡིག་ཤུགས་ཆེ་རུ་གཏང་གི་འདུག་དེ་ནས་རྦད་དེ་ཅིག་བོད་པ་ཚོ་རྦད་དེ་ཡར་རྒྱས་གཏང་གི་གྲོང་ཁྱེར་ཅན་ལ་འཛུགས་སྐྲུན་བྱེད་ཀྱི་འདུག་ཡོད་ཟེར་རྦད་དེ་ཡང་ས་ཞིང་འདྲ་དེ་འདྲ་བཟོ་གྲྭ་གི་འཕྲོག་འགྲོ་གི་འདུག་ད་ག་ནང་བཞིན་གྱི་ད་ཅིག་གང་ལྟར་བོད་པའི་ད་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ག་ཚོད་རྩ་མེད་གཏང་གི་ཡོད་པ་ཡིན་ན། ཅིག་འགྲེལ་བཤད་རྒྱག་སྟངས་དེ་སྔོན་མ་ནང་བཞིན་གྱི་ཅིག་མ་འདྲ་བའི་ཅིག་ཐབས་མཁས་པོ་དང་། དེ་ནས་ཚིག་དེ་ཚོ་འཇམ་པོ། དེ་ནས་ཅིག་མི་གི་ཧ་མ་གོ་བས་དེ་ནས་ད་ཅིག་བསྒྱུར་གི་མི་འདུག་གས། ཅིག་སྔན་མ་ཡིན་པ་ཡིན་ན་ཁྱེད་རང་ཚོ་བོད་པའི་ལྟ་བ་དེ་དཔེ་དེ་ད་རྗེས་ལུས་རེད། རིག་གཞུང་དེ་ཉིད་རྗེས་ལུས་རེད། དེ་འདྲ་ཟེར་གི་ད་འདྲ་དེ་འདྲ་ཟེར་གི་མི་འདུག་ག་ད་ལྟ་དཔེ་དེ་རྒྱ་ནག་གཞུང་གི་སྐད་ཆ་བཤད་སྟངས་དེ་དཔེ་དེ་ཐབས་མཁས་རེ་ཕྱིན་ཅིག་རྒྱལ་སྤྱིའི་ཐོག་ནས་དེ་རྩ་མེད་བཏང་གི་ཡོད་ན་ཧ་མི་གོ་ཡ་སོང་ན་དེ་འདྲ་ད་ཅིག་འགྱུར་གི་མི་འདུག་གས། ལགས་རེད། ད་འདི་ད་ག་རང་རེད། ཉེ་ཆར་རང་ང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་པ་མི་སྣ་གཅིག་མཉམ་དུ་བཀའ་མོལ་བྱུང་སོང་། ཁོང་གིས་ད་ག་རང་གསུང་གི་འདུག་ད་ང་ཚོས་ཀྱི་དཔེ་ཆ་བཞག་ན། Ethnic Law, Ethnic Unity Law ལབ་ཡ་འདི་ད་ཁ་སང་གཏན་འབེབས་བྱས་པ་ལ། ད་འདི་ལ་ཨ་ནི་བཀའ་མོལ་གནང་དུས་སྒང་ལ་ཁོང་གིས་གསུང་ཡ་ལ་ད་འདི་ཁྲིམས་འཆར་འདི་རྒྱལ་ཁབ་ཁག་མང་པོ་ལ་ཡོད་རེད། ད་འདི་ཨ་ནི་བོད་པའི་ཆོས་དང་རིག་གཞུང་རྩ་མེད་གཏང་གི་འདུག་ལབ་ཡ་ལ་ད་ལམ་སང་ང་ཚོས་ཀྱི་འདི་ཆེད་དུ་རེད་ཤག་ལབ་ནས་ང་ཚོས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཐུབ་མི་འདུག་ལབ་ཡ་གི་ཁོ་རང་གི་ད་འགྲེལ་བཤད་ཨེ་འདྲ་འདྲ་བོ་ཅིག་རྒྱག་ཟེར་བ་ལ། ད་འདི་ལ་ང་ཚོས་ཀྱི་ད་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་དེ་ག་རེ་འདུག་ལབ་ན། རྒྱ་ནག་གཞུང་གི་ད་རྒྱལ་སྤྱིའི་ནང་ལ་འགྲོ་སྟངས་ག་འདྲ་རེད་འདུག་འདི་ཆ་ཚང་ཅིག་ཁོང་ཚོ་གིས་ཞིབ་འཇུག་ཡག་པོ་བྱེད་ཀྱི་འདུག་འདི་དང་མཉམ་དུ་ད་རྒྱ་ནག་སློབ་ཕྲུག་ཁག་དེ་ཚོ་ད་ཨ་རི་གི་སློབ་གྲྭ་ཆེ་རིགས་ཆེ་ཚད་ལ་བཏང་། འདི་དང་མཉམ་དུ་ཁྲིམས་ད་Harvard Law School ཡིན་ནའི་ད་ང་ཚོ་ང་སློབ་སྦྱོང་སྦྱང་དུས་སྒང་ལ་ང་བོད་པ་གཅིག་རེད། རྒྱ་མི་ཕྲུ་གུ་20་ནས་40་བར་དུ་ལ་ཡོད་རེད། ད་འདི་ཡིན་དུས་སྒང་ལ་ཁོང་ཚོ་ཚང་མ་ཕ་གི་ལ་སློབ་སྦྱོང་སྦྱངས། རྒྱལ་སྤྱིའི་ནང་ལ་ད་སྐད་ཆ་བཤད་སྟངས་དང་དེ་ཚོ་ཆ་ཚང་ཅིག་ག་འདྲས་འགྲོ་གི་འདུག་རྒྱལ་སྤྱིའི་གི་ཁྲིམས་དང་ད་མཐུན་པའི་ག་འདྲས་ཅིག་སྐད་ཆ་བཤད་དགོས་འདུག་དེ་ཚོ་ཚང་མ་སྦྱངས་ཕར་འགྲོ་ནས་ད་རྒྱ་ནག་གཞུང་ནང་ལ་ཨ་ནི་ཁོ་རང་ཚོ་གི་ཁྲིམས་གཏན་འབེབས་བྱེད་དུས་སྒང་ལ་རྒྱལ་སྤྱིའི་ནང་ལ་འགྲོ་སྟངས་འདི་རེད་ཤག་ང་རང་ཚོ་གི་དམིགས་ཡུལ་འདི་ད་རྩ་མེད་བཏང་ཡ་ཡིན་ན་ཡང་། ཁྲིམས་བཟོས་དུས་སྒང་ལ་ཁྲིམས་ནང་ལ་འདི་ཡིན་གཅིག་མིན་གཅིག་སྟོན་དགོས་ཡ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་བཟོས་ནས་ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཆ་ཚང་ཅིག་སྐད་ཆ་དེ་ཚོ་ཆ་ཚང་འཇམ་པོ་ཐོག་ནས་ད་ཅིག་བཟོ་ཡ་ཅིག་ཡོད་རེད་བ། ཨ་ནི་ཁྲིམས་ཞིབ་པ་དེ་ཚོས་ད་རྒྱལ་སྤྱིའི་ནང་ལ་ད་ཅིག་བཀའ་མོལ་གནང་དུས་སྒང་ལ་ཅིག་འཇུ་ས་མེད་རྒྱུ་འདྲ་བོ་ཅིག་བཟོ་ཡ་ཅིག་ཡོད་རེད་བ། དེ་སྲིད་བྱུས་དེ་རྒྱ་ནག་གཞུང་གིས་བསྟེན་གྱི་འདུག་ལགས། ད་དེ་ནས་ད་ལྟ་གོང་དུ་ཁྱེད་རང་གིས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཆ་བཤད་པའི་སྐབས་དེ་དེ་འདྲ་གླེང་སློང་བྱུང་སོང་ཟེར་གྱི་འདུག་དེ་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ཚོགས་འདུ་ཅིག་ཚོགས་ཀྱི་ཡོད་པའི་སྐབས་དེ་ཁ་སང་གཟའ་སྤེན་པ་གི་ཉིན་མོ་དེ་ཁྱེད་རང་གིས་གཏམ་བཤད་གནང་བ་རེད། དེ་ནས་ཁྱེད་རང་གིས་ཅིག་བོད་ནང་གི་གནས་སྟངས་གཙོ་བོ་གཙོ་བོ་དེ་ཚོ་དེ་གཏམ་བཤད་ཀྱི་སྐབས་དེ་ག་རེ་ག་རེ་བཤད་པ་ཡིན། དེ་ནས་ཅིག་མཉམ་འབྲེལ་རྒྱལ་ཚོགས་ཚོགས་འཐུས་རྒྱལ་ཁབ་དེ་ཚོ་ཅིག་བོད་དོན་ལ་རྒྱབ་སྐྱོར་འདྲ་མ་སོང་ན་ག་རེ་ག་རེ་ན་ག་ཚོད་ཟིན་གནང་གི་འདུག་རེད། ད་ང་ཚོ་ལོ་ལྟར་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་གསུམ་ཡོད་རེད་བ་ལ། གསུམ་ཚོགས་ཀྱི་ཡོད་རེད། ད་ད་ལྟའི་གི་ད་ད་ལོ་གི་ཚོགས་འདུ་མཐའ་མ་འདྲ་བོ་ཅིག་རེད། ཚོགས་འདུ་འདི་ནང་ལ་ད་ང་ཚོ་མཉམ་ཞུགས་བྱེད་ཡ་གི་གོ་སྐབས་རག་སོང་། ང་རང་གི་ད་རེ་སྐུལ་ཞུ་དུས་སྒང་ལ་ད་གཅིག་དེ་ད་ལྟའི་གི་བཟོ་གྲྭ་ཁག་ནང་ལ་བོད་པ་ས་ཡ་ཕྱེད་ཀ་ལྷག་ཅིག་ད་སྤྱིར་བཏང་ནས་ཁོ་རང་ཚོ་གི་ད་vocational training ཞུ་གི་ཡོད་རེད་བ་ལ། ད་ཅིག་སློབ་སྦྱོང་ལའང་སྦྱོང་བརྡར་བཏང་གི་ཡོད་ལ་ནི་ཅིག་ལབ་ཀྱི་ཡོད་ནས། ད་སྤྱིར་བཏང་ནས་ཅིག་གཟིགས་དུས་སྒང་ལ་བོད་པའི་གི་ད་རིག་གཞུང་དང་ཨ་ནི་སྐད་ཡིག་དེ་ཚོ་རྩ་མེད་བཏང་ཡག་གི་སྲིད་བྱུས་ཆགས་བསྡད་དུས་སྒང་ལ་འདི་སྐོར་ལ་ཞུ་ཡག་གོ་སྐབས་རག་སོང་། འདི་དང་མཉམ་དུ་ད་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་enforced disappearances ལབ་ཡོད་རེད་བ་ལ། ད་གར་སོང་ཆ་མེད་བཏང་ཡག་དང་ཨ་ནི་arbitrary detention དེ་ནས་ཁོ་རང་ཚོ་གིས་ད་policy སྲིད་བྱུས་གང་བཏིང་པ་ཡིན་ནའི་ཁོ་རང་ཚོ་གི་སྲིད་བྱུས་ཀྱི་དམིགས་ཡུལ་འདི་བོད་མི་ཆ་ཚང་དབང་འཛིན་ཡག་གི་སྲིད་བྱུས་འདི་ཆགས་བསྡད་དུས་སྒང་ལ་དེ་ཚོ་སྒང་ལ་ཡ་ད་ཅིག་རེ་སྐུལ་ཞུ་ཡག་གི་གོ་སྐབས་རག་སོང་། ད་འདི་ཡིན་དུས་སྒང་ལ་ཆ་ཚང་ང་ཚོ་ནམ་རྒྱུན་དུ་ནས་ད་ཞུ་གཏུག་ལས་འགུལ་སྤེལ་གྱི་ཡོད་རེད། ཞུ་གཏུག་ལས་འགུལ་སྤེལ་དུས་སྒང་ལ་གཞུང་ཚབ་ཁག་མང་པོ་ལ་བཅར་གྱི་ཡོད། ད་ལོ་ཡིན་ན་ད་ལྟའི་གི་ཚོགས་འདུ་མ་ཚོགས་སྔོན་ལ་གཞུང་ཚབ་25ལྷག་ཅིག་ལ་བཅར་ཡག་གོ་སྐབས་རག་སོང་། ཆ་ཚང་ལ་ང་ཚོས་ཀྱི་ད་ཞུ་གཏུག་ཞུས་པ་ཡིན། ཁོ་རང་ཚོ་ཡིན་ནའི་རྒྱ་ནག་གི་ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་སྐོར་ལ་མཁྱེན་གྱི་ཡོད་གསུང་གི་འདུག་ཨ་ནི་གང་ཐུབ་ཐུབ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡིན་གསུང་གི་འདུག་ལགས། ད་དེ་ནས་ང་དྲི་བ་མཐའ་མ་དེ་ཡིན། འཕྲིན་ལས་ཆོས་སྐྱིད་ལགས། ད་ཅིག་རྒྱ་ནག་གཞུང་སྟོབས་ཆེན་པོ་རེད། མི་འབོར་མང་པོ་རེད། དམག་གི་སྟོབས་ཤུགས་ཆེན་པོ་རེད། ཡིན་ན་བོད་པ་ཅིག་དེ་ཅིག་སྟོབས་ཤུགས་རྩ་ནས་མེད་པ་དེ་འདྲ་ག་མ་རེད། ད་ཨིན་ཇི་སྐད་ལ་ཟེར་བ་ཡིན་ན་བོད་པ་སོ་སོ་ཅིག་soft power ཟེར། འཇམ་སྟོབས། འཇམ་པའི་སྟོབས་ཅིག་ཡོད་རེད་བསམ་གི་འདུག་ཅིག་བོད་པ་ཚོ་ཅིག་སོ་སོ་ཅིག་ད་ ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་འདི་ཚོ་རྦད་དེ་མུ་མཐུད་ནས་གཅེས་འཛིན་བྱེད་ཡ་འདི་ལ་ཅིག་བོད་པ་ཚོ་སོཕ་ཊི་པ་ཝར་འཇམ་སྟོབས་དེ་ད་ཅིག་ལག་ལེན་བསྟར་ཡ་དེ་ཚོ་ཅིག་ག་རེ་ག་རེ་ཡོད་རེད་བསམ་གྱི་འདུག་དེ་ནས་དེ་ཚོ་ཅིག་ག་འདྲ་ག་འདྲ་བྱས་ནས་ལག་ལེན་བསྟར་ན་ནུས་པ་ཆེ་ཐོན་གྱི་རེད་དགོངས་ཀྱི་འདུག་རེད། ད་ད་ལྟ་སོཕ་ཊི་པ་ཝར་ད་འཇམ་སྟོབས་ཞུ་གི་ཡོད་རེད་བ་ལ། ད་རྒྱ་ནག་ཡིན་ནའི་རྒྱ་ནག་གཞུང་གིས་ད་ད་ལྟ་མཱ་སཀ་ཌི་པི་ལོ་མ་སི་ཁ་རས་ག་ཅིག་ད་ཅིག་འཇམ་སྟོབས་ཅིག་བྱས་སོང་ང་ལ། ད་འདི་ཁོ་རང་ཚོ་ཡིན་ནའི་འཇམ་སྟོབས་ཀྱི་ནུས་པ་ཤུགས་ཆེན་པོ་ཡོད་པ་འདི་མཁྱེན་གྱི་ཡོད་རེད། དེ་ཡིན་དུས་ག་ལ་ང་ཚོའི་ཕྱོགས་ནས་ཡིན་ནའི་ད་སོཕ་ཊི་པ་ཝར་ད་འཇམ་སྟོབས་བེད་སྤྱོད་གཏང་དགོས་ཡ་གལ་ཆེན་པོ་ཅིག་མཐོང་གི་འདུག་ད་གཙོ་བོ་འདི་ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། ད་ལྟ་བར་དུ་བོད་དོན་ལ་རྒྱབ་སྐྱོར་ཡོད་པ་ཆ་ཚང་ཅིག་ད་བརྒྱ་ཆ་90་ལྷག་ཅིག་ད་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་དང་ཨ་ནི་བཀའ་དྲིན་གྱིས་ད་ང་ཚོ་ད་ལྟ་བར་དུ་རྒྱབ་སྐྱོར་རག་ཡོད་རེད། མུ་མཐུད་ནས་རག་གི་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་ལྟའི་གི་བོད་པའི་རྒྱབ་སྐྱོར་བྱེད་མཁན་དང་ད་ཅིག་བོད་པའི་གནད་དོན་སྒང་ལ་བཀའ་མོལ་གནང་མཁན་དེ་ཚོ་ལ་ཅིག་གཟིགས་པ་ཡིན་ན་ཤུགས་ཆེ་ཅིག་ད་མི་རབས་རྒན་པ་ཆགས་འགྲོ་གི་འདུག་ཨ་ལ། དེ་ཡིན་དུས་ག་ལ་ང་ཚོ་གི་ད་མི་རབས་གཞོན་པ་དེ་ཚོ་ལ་ད་ད་ལྟའི་གི་དེང་དུས་ཀྱི་མི་རབས་དེ་ཚོ་ད་མཉམ་དུ་འབྲེལ་བ་ཤུགས་ཆེན་པོ་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་འདི་ནང་ལ་ཡ་ཐོག་མ་ལ་ཡ་ད་ད་ལྟ་ TSG ཞུ་དགོས་རེད་བ། Tibet Support Group བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ད་ཅིག་བསྐྱར་གསོ་ཤུགས་ཆེན་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་གི་ད་བོད་ནང་ལ་ད་དཀའ་ངལ་འདུག་བོད་པའི་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ལབ་ནས་ག་ཚོད་མང་པོ་ག་ཚོད་ཞུས་པ་ཡིན་ནའི། གཞུང་དེ་ཚོ་གིས་ད་སོ་སོ་མི་རིགས་ཀྱི་ད་སོ་སོའི་གི་མི་སེར་དེ་ཚོ་གིས་ལབ་པ་ཡིན་ན་ཁོང་ཚོ་གིས་དོ་སྣང་ཤུགས་ཆེ་བྱེད་ཀྱི་འདུག་ཨ་ལ། འདི་ཡིན་དུས་ག་ལ་ད་ང་ཚོ་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་བསྐྱར་གསོ་བྱེད་ཡ་བྱས། ཁོང་ཚོ་གི་ད་མེམ་བར་ཤིབ་མི་འབོར་མང་རུ་བཏང་ཡ་འདི་གཅིག་གལ་ཆེན་པོ་མཐོང་གི་འདུག་གཉིས་པ་དེ་ལ་ཡང་ད་ད་ལྟ་ང་ཚོ་གི་བོད་པ་ད་འཛམ་གླིང་རྒྱལ་ཁབ་ཁག་མང་པོ་ལ་ཅིག་ཁྱབ་བསྡད་ཡོད་དུས་ག་ལ་སོ་སོའི་གི་ས་གནས་ག་པར་ཡོད་པ་ཡིན་ནའི་འདི་ནང་ལ་ད་ས་གནས་ཀྱི་ད་དཔོན་པོ་ཡོད་རེད་བ། ཁོང་ཚོ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་བཞག་ཡ་དང་འདི་དང་མཉམ་དུ་ད་ཁོ་རང་ཚོ་གི་ད་ Central Government ཞུ་དགོས་རེད་བ། ད་དབུས་ལ་ད་ Foreign Minister ཡོད་རེད། དེ་ཚོ་མཉམ་དུ་ད་ཕྱི་སྲིད་བློན་ཆེན་དང་དེ་ཚོ་མཉམ་དུ་ད་འབྲེལ་བ་ཤུགས་ཆེན་པོ་བྱེད་ཡ་དང་དེ་ཚོ་ཅིག་གལ་ཆེན་པོ་མཐོང་གི་འདུག་ད་འདི་དང་མཉམ་དུ་ང་ཚོས་ད་རིག་གཞུང་ཕྱུག་པོ་རེད་བ། དེ་ཡིན་དུས་ག་ལ་ད་ cultural program ད་ཆུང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 ་འདྲ་བོ་ག་རེ་སྟོན་པ་ཡིན་ནའི་དེ་ཚོ་ལ་ད་མི་སྣ་དེ་ཚོ་སྐད་བཏང་ཡ་དང་གདན་འདྲེན་ཞུ་ཡ་བྱས། ཨ་ནི་ཁོང་ཚོ་ལ་ད་བོད་དོན་སྒང་ལ་ཤུགས་ཆེན་པོ་ཅིག་ཞུ་ཡ་དང་དེ་ཚོ་གལ་ཆེན་པོ་མཐོང་གི་འདུག་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་སུད་སི་སྐུ་ཚབ་དོན་གཅོད་ཁང་གི་ཉམས་ཞིབ་པ་འཕྲིན་ལས་ཆོས་སྐྱིད་ལགས་རེད། འཕྲིན་ལས་ཆོས་སྐྱིད་ལགས། དེ་རིང་གི་བགྲོ་གླེང་ལས་རིམ་པ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུངས་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་།